ད་དེ་ཨ་ནི་སྤྱིར་བཏང་ད་ངས་ད་འཛམ་བུ་གླིང་དུ་ཅིག་ཕར་ཚུར་མི་དེ་ད་ས་ཁུལ་འདྲ་མི་འདྲ་ལ་མི་འདྲ་མི་འདྲ་ཐུག་ཡོད་རེད། ངས་ནམ་རྒྱུན་རྟག་པར་བཤད་ཡ་དེ་ཨ་ནི་རིམ་པ་དང་པོ་དེ་ང་ཨ་ནི་འཛམ་བུ་གླིང་འདི་སྒང་གི་མི་ཐེར་འབུམ་7་ཡོད་པའི་ནང་གི་མི་གཅིག་ཆགས་བསྡད་ཡོད་རེད། ས་ཡ་བྱེ་བ་ཐེར་འབུམ་ཟེར་ཡག་གི་རང་ཨ་ནི། ས་ཡ་བྱེ་བ་དུང་ཕྱུར་ཐེར་འབུམ། ཐེར་འབུམ་ཆུང་བ་ཐེར་འབུམ་ཆེ་བ་ཁྲག་ཁྲིག་འདུག་ཟེར་ནས་གྲངས་ཀྱི་རྣམ་གྲངས་མང་པོ་ཞིག་འདུག་ག་ད་གྲངས་ཀྱི་རྣམ་གྲངས་མང་པོ་ཞིག་བཤད་ཡག་ཡོད་རེད། དེ་ནི་ང་ཚོ་བརྩི་ཡག་གི་ཁོ་དོན་དག་ཁོ་རེ་གལ་ཡོད་མ་རེད་ད། ད་མ་གཞི་ད་དེ་ང་ཚོ་བི་ལིན་དང་ཀྲི་ལིན་ཟེར་ལབ་པའི་ཁ་ཐུག་གི་ང་ཚོ་ཚིག་རུ་ཁ་ཤས་ཡང་ང་ཚོ་ཚིག་འདི་ནི་བེད་སྤྱོད་ཡོད་རེད། ཚིག་འདི་ནི་ཡོད་རེད་ད། གྲངས་ཀྱི་རྣམ་གྲངས་མང་པོ་ཞིག་འདུག་ག་བྱས་འདུག་ས་རེད། བྱས་ནས་འོ་ད་ཐེར་འབུམ་7་ཙམ་ཞིག་ཐེར་འབུམ་7་ནང་གི་ང་ཚོ་ད་མི་གཅིག་ཆགས་བསྡད་ཡོད་རེད། ད་མི་དུང་ཕྱུར་70་ཐེར་འབུམ་7་ཙམ་ཡོད་བསྡད་པ་དེ་ཡིན་ཏེ། ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མིའི་མི་སྡེ་སྤྱི་ཚོགས་གཅིག་རེད་བ། བྱས་ཙང་ཀ་ཐེར་འབུམ་7་ཡོད་པའི་མི་སྡེ་མི་སྡེ་གཅིག་རེད་བ། དེ་བདེ་སྐྱིད་བྱུང་ན་ང་ཚོ་ཚང་མ་ལོག་བདེ་སྐྱིད་ཡོང་བ་རེད་བ། མི་སྡེ་གཅིག་རེད་བ། དེ་དཔེ་འཁྲུག་བསྡད་མཁན་བཟོ་འདྲ་དཔེ་གཅིག་ཨ་ནི་དོགས་པ་རྣམ་རྟོག་ཨ་ནི་དགའ་མ་དགའ་ཅིག་ཨ་ནི་དབང་ཡོད་བཤད་ཡག་ད་སྡུག་ས་ནས་ཨ་ནི་གསོད་རེས་གཏོང་ཡག་དེ་འདྲས་ཅིག་གི་ད་མི་སྡེ་ཅིག་མུ་མཐུད་འདུག་བསྡད་པ་ཡིན་ན། ད་དེ་མི་སྒེར་སོ་སོ་ཡིན་ནའི་ད་ག་གེ་མི་བསམ་བློ་ག་གེ་མེད་མཁན་ཅིག་ན་གནས་ཚུལ་ཁག་ཁག་རེད་མ་གཏོགས་བསམ་བློ་ཏོག་ཙམ་ཡོད་ན་བདེ་པོ་གང་ཡང་མི་འདུག་ག་ཨ་ནི་ང་རང་ཚོ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་བྲལ་བར་གྱུར་ཅིག་ཟེར་ནས་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་བ། ད་དངོས་གནས་དྲང་གནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་ཟེར་ཅིག་གི་སྨོན་ལམ་རྒྱག་ཡག་དེ་དངོས་གནས་རང་ཁ་ཞེ་གཉིས་མེད་ཡིན་ན། ཅིག་ལག་ལེན་རང་གི་ཐོག་ནས་ཕན་ཐོགས་རོགས་ག་ལ་གང་འཚམ་བྱེད་ཡག་ཡོད་ན་ད་དེ་བྱེད་དགོས་རེད་བ། ང་ཚོ་རེད་བ། དེ་ཡང་གང་ཡང་སྨོན་ལམ་རྒྱག་དུས་སེམས་ཅན་ཐམས་ཅད་བྱེད། ངོ་ཐོག་ཁ་ཡོད་ལག་ཡོད་གཞན་དོན་ཁྱོན་ནས་མ་བྱས་པ་ཞིག་བསྡད་པ་ཡིན་ན་སྐྱག་རྫུན་རེད་བ། འདི་ཆོག་གི་མི་འདུག་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་ཅིག་དངོས་གནས་ཅིག་གི་སྨོན་ལམ་བརྒྱབ་ནས་སེམས་ཁུར་ཡོད་ན། ད་ནམ་མཁའི་མཐས་གཏུགས་པའི་འཇིག་རྟེན་གྱི་ཁམས་མཐའ་ཡས་པ་འདི་ཚོའི་ནང་ལོགས་ལ་ང་ཚོ་འབྲེལ་བ་ཁོ་རང་ག་གེ་ཡོད་མ་རེད། བྱེད་ཐུབ་ཡག་ག་གེ་ཡོད་མ་རེད། ད་སྨོན་ལམ་བརྒྱབ་བསྡད་ཡ་མ་གཏོགས། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ང་ཚོ་འབྲེལ་བ་རུ་ཡོད་རེད། དྭངས་འབྲས་གཅིག་གི་ཐོག་ནས་ཡོང་བསྡད་པ་དེ་འདི་འབྲེལ་བ་རུ་ཏོག་ཙམ་ཡོད་རེད། ཡིན་ནའི་ཤ་ཤ་བྱ་གི་ཡོད་མ་རེད། ད་འཛམ་བུ་གླིང་འདི་གཅིག་པོ་རེད། ད་འཛམ་བུ་གླིང་འདིའི་སྒང་ལ་ཆ་བཞག་ནས་སྲོག་ཆགས་ད་བྱ་རི་དྭགས་ཉ་ལ་སོགས་པ་ཁྱོན་ནས་གྲངས་ཀྱིས་མི་ལང་པ་ཞིག་ལ་ང་ཚོ་བྱ་ག་གེ་མི་འདུག་ག་ཁོ་མ་ཤི་དོན་གོ་བ་ཞིག་མི་འདུག་ཟེར་ནས་ག་གེ་བྱས་མི་འདུག་བ། ད་ང་ཚོས་ཅིག་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་ཡག་དེ་ཁ་ཡོད་ལག་ཡོད་སྒང་ལ་བསམ་བློ་བཏང་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་མི་དུང་ཕྱུར་70་ད་ཐེར་འབུམ་7་ད་དེའི་དེ་ད་ང་ཚོ་འབྲེལ་བ་བྱེད་པ་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་ཡིན་ད་ཅིག་དངོས་གནས་ཅིག་ད་ཞི་བདེ་བག་ཕེབས་ཅིག་ཡོང་ཡག་ཅིག་ད་ང་ཚོས་ཆེད་དུ་བྱ་བའི་བསྒྲུབ་བྱ་རུ་དེ་འདི་རེད་འདུག་ག་འཛམ་བུ་གླིང་དངོས་གནས་ཞི་བདེ་ཡོད་པ་ཅིག་དང་། མི་ཚང་མ་ལོ་དངོས་གནས་ཅིག་བག་ཕེབས། ཨ་ནི་བདེ་སྐྱིད་ལྡན་པ་ཞིག་དགོས་ཡ་དེ་ནི་ང་ཚོ་དམིགས་ཡུལ་རེད་ལ། འདི་སྒྲུབ་ཐུབ་ཡག་གི་གོ་སྐབས་ཅིག་ཡོད་རེད་བ་ད། ཨ་ནི་ཉེ་བའི་ཆར་ལ་ཡ་ང་ཚོ་ཚན་རིག་པ་དེ་འདྲས་ང་ཚོ་གོ་བསྡུར་བྱས་པའི་ཁ་ཐུག་ལ་ཡ་ཚན་རིག་པ་དེ་ཁ་ཤས་དེ་འདྲ་བཤད་ཀྱི་འདུག་དཔེར་ན་ད་ནི་ངས་ཁྱེད་རང་ཚོར་ལབ་འགྲིག་གི་འདུག་ཚོགས་འདུ་འདི་སར་ང་རང་ཡོད། ཨ་ནི་སྤུ་གུ་དམར་འབྱར་ཟླ་བ་5་ཙམ་ཕྱིན་བཞག་པ་ཅིག་གིས། ཟླ་བ་5་6་ཙམ་རེད། སྤུ་གུ་དམར་འབྱར་ད་སྐད་བཤད་ཡོད་མ་རེད། མ་ཤི་དོན་གོ་བ་ཟེར་དེ་ཕལ་ཆེར་ཆགས་ཡོད་མ་རེད་ད། མ་ཤི་དོན་གོ་བ་ཆགས་ཡོད་མ་རེད་དེ། ཡིན་ནའི་ད་མིའི་ད་སྒོ་ངའི་ཤེས་པ་དེ་ཡོད་པ་བྱས་ད་དེ་འདྲའི་སྤུ་གུ་དེ་པར་ཞིག་བསྟན་བྱས། ཁ་ཊུན་པར་རིས་ཡོད་བསྡད་པ་ཅིག་གིས་དེ་གློག་བརྙན་གྱི་བཟོ་ཞིག་བསྟན་བྱས་སྤུ་གུ་དེ། ཨ་ནི་པར་གཅིག་དེ་ཨ་ནི་སྤུ་གུ་གཉིས་ཅིག་གིས་སྤོ་ལོ་ཅིག་འདུག་སེ་ཡར་རིལ་ཡག་ཅིག་ཨ་ནི་སྤུ་གུ་གཉིས་ཆ་ལོག་པའི་ཧ་རུ་ཕ་རུ་བྱས་བྱས་གཅིག་གཅིག་ལ་པའི་གཅིག་ཕན་གཅིག་གྲོགས་བྱས་བྱས། ཨ་ནི་གཅིག་གཅིག་ལ་པའི་གད་མོ་བགད་བརྩེ་བ་བྱས་འདུག་སྤོ་ལོ་རྒྱག་བེ་ཤ་རྒྱག་གི། པར་འདི་ད་ཟླ་བ་5་ཙམ་ལོན་བསྡད་པའི་སྤུ་གུ་དེ་བསྟན་ཡོང་དུས། སྤུ་གུ་དེ་བསྟན་ཡོང་དུས་ཙ་ནས་སྤུ་གུ་དེ་གིས་གད་མོ་བགད་གི། དགའ་སྣང་རུ་ཆགས་ཅིག་སྤུ་གུ་དེ། ད་དེ་ནས་པར་གཞན་དག་ཅིག་ཡང་སྤུ་གུ་གཉིས། སྤོ་ལོ་ཡར་འདུག་སེ་འབུད་རྒྱག་རྒྱབ་པའི་ཁ་ཐུག་ལ་སྤུ་གུ་གཅིག་གིས་ཡ་ད་དེ་གྱེན་རུ་ཅིག་ལ་ཡར་འབུད་རྒྱག་རྒྱག་གི་འདུག་ག་ཡ་སྤུ་གུ་འདུག་སེ་འབུད་རྒྱག་རྒྱབ་པའི་ཁ་ཐུག་ལ་ཡ་སྤུ་གུ་གཅིག་གིས་མར་འགལ་རྐྱེན་བཟོས་བྱས། ད་གཅིག་གིས་ཡར་འབུད་རྒྱག་རྒྱག་གི་ཡོད་རེད། གཅིག་གིས་རོགས་བྱེད་རྒྱུའི་ཚབ་ལ་ཡ་འགལ་རྐྱེན་བཟོས་བྱས་གདོང་ནག་པོ་རུ་བསྟན་ནས་ཡོང་དུས་པར་འདི་སྤུ་གུ་དེ་མཐོང་དུས་ཙ་ནས། སྤུ་གུ་ཆུང་ཆུང་དེ་སྤུ་གུ་དམར་འབྱར་དེ། མ་ཁ་ཆག་ཅིག་འདུག་དེ་ད་འདི་གི་སྡོམ་འདི་རྒྱག་གི་འདུག་ག་མིའི་ལྷན་སྐྱེས་འདི་བྱམས་བརྩེ་ལྡན་པ་རེད་ཤག་བྱམས་བརྩེའི་རང་བཞིན་རེད་ཤག་ཟེར། གཅིག་གཅིག་ལ་རོགས་བྱས་བྱེད་དུས་ཙ་ནས་ཁོ་ད་བྱམས་བརྩེ་ཅིག་སླེབས་དགོས་རེད་པ། ད་དེ་བྱམས་བརྩེའི་རྣམ་འགྱུར་ཡོད་བསྡད་པ་བྱུང་ཙ་ནས་སྤུ་གུ་དེ་གི་དགའ་པོ་བྱེད་ཨ། གཅིག་གཅིག་གི་པའི་མ་དགའ་བྱས་ནས་ཕྲག་དོག་གི་བཟོ་འདྲ་དེ་འདྲའི་གི་གཅིག་གི་མ་དགའ་གི་རྣམ་འགྱུར་ཐོན་པའི་སྐབས་དུ་ལ་སྤུ་གུ་དེ་གི་མ་དགའ་བྱེད་ཡ་ཅིག་ཨེ་ནི་གལ་ཆེ་ཤོས་ཅིག་མི་གང་ཞིག་མི་སུ་ཞིག་བྱམས་བརྩེ་ཅིག་ཚོར་བ་ཤུགས་ཆེན་པོ་ཡོད་མཁན་དེ་གཟུགས་པོ་བདེ་ཡོང་གི་རེད། བྱམས་བརྩེའི་ཚོར་བ་ཉུང་བ་བྱས། ཅིག་གི་ཕྲག་དོག་དང་ཁོང་ཁྲོ་དང་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཡོད་མཁན་དེ་སེམས་མ་སྐྱིད་པ་མང་བྱས། སེམས་མ་སྐྱིད་པ་བྱེད་ད་དེ་གི་གཟུགས་པོ་མ་བདེ་ཡོང་བསྡད་ཀྱི་འདུག་བ། དེ་ཚན་རིག་པས་བཤད་ཀྱི་འདུག་བ། ཁོང་ཁྲོ་ཤུགས་ཆེན་པོ་ཟས། ཨ་ནི་འཇིགས་སྣང་ཤུགས་ཆེན་པོ་དེ་འདྲ་བྱུང་བ་ཡིན་ན་ང་ཚོ་གཟུགས་པོའི་འདི་ཅག་རེད། གཟུགས་པོ་བདེ་པོ་ཡོང་ཡག་གི་ཨི་མུན་སིས་ཊམ་ཟེར་ཡག་ཅིག་ཨོ་ཁོ་ཤུགས་ཆུང་འགྲོ་འདུག་དེ་འདྲ་བཤད་ཀྱི་འདུག་བ། ད་འདུག་སེ་སྡོམ་རྒྱབ་ཡོང་དུས་ཙ་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་ཨོ་དེ་འདྲས་ང་ཚོ་ཚན་རིག་ཚོགས་འདུ་དེ་འདྲ་ཚོགས་པའི་ཁ་ཐུག་ལ་འདི་སྐད་ཆ་བྱུང་སོང་། ཨོ་ད་དེ་ད་དངོས་གནས་དྲང་གནས་ང་ཚོ་རེ་བ་རྒྱག་ས་དེ་རེད། ང་ཚོ་རྒྱུད་བླ་མའི་ནང་ལ་ཡ་ཨ་ནི་བདེ་གཤེགས་སྙིང་པོ་ཡོད་པའི་རིགས་ཁམས་ཡོད་པའི་སྒྲུབ་བྱེད་ལ་ཡ་བདེ་བ་འདོད་པ་ད་ད་ས་དེ་ཚོ་གྲས་ཡོང་ཡོད། ད་དེ་ཨ་ནི་ཅིག་གི་བྱམས་བརྩེ་ཡོད་པ་དེ་ཚོའི་གྲས་དེ་ང་རང་ཚོའི་གཞུང་གི་ནང་ལོགས་ནས་ཁོ་ད་མི་ལ་ལྷན་སྐྱེས་ལ་ཡོད་བསྡད་པ་ཞིག་དང་དེ་ཨ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཅིག་ད་ཡོད་བསྡད་པའི་སྒྲུབ་བྱེད་རུ་དེ་ཚོའི་གྲས་སླེབས་ཡོང་གི་འདུག་བ། ཙང་ད་ཚན་རིག་པའི་ཐོག་ནས་དེ་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་གཞི་རྩ་བྱམས་བརྩེ་ལྡན་པའི་ཨ་ནི་སེམས་ལྡན་གྱི་ད་ག་སོགས་རེད། ད་སེམས་ལྡན་ཅིག་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཅིག་བྱམས་བརྩེ་ཡར་སྤེལ་ཡག་གི་ཆོས་ཕྱོགས་ཐོག་ནས་སྐད་ཆ་མིན་པ་བྱས། ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་སྤེལ་ཡག་ཅིག་ད་དེ་དེར་སྐད་ཆ་འཛམ་བུ་གླིང་འདི་སྒང་གི་ཤེས་ཡོན་གྱི་འགྲོ་སྟངས་འདི་གི་དེ་འདང་གི་ཡོད་མ་རེད། ད་Modern Education ཟེར་དེ་དེ་ཞེས་ཨ་ནི་གཙོ་བོ་དངོས་པོ་ཡར་རྒྱས། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ད་ཡོད་དུ་ཡོད་བཞིན་པའི་ཤེས་ཡོན་འགྲོ་སྟངས་དེ་གིས་མིའི་དངོས་གནས་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་གོང་འཕེལ་གཏོང་ཡག་ལ་ཆ་རྐྱེན་འདང་གི་ཡོད་མ་རེད། བྱས་ཙང་ང་ཚོ་འདི་མཐོང་བསྡད་ཡག་དེ་རེད། འཛམ་བུ་གླིང་གི་མི་དུང་ཕྱུར་70་ཙམ་ཡོད་པ་དེ་ད་ཆུང་ཆུང་དེ་དེ་བཤད་ཡག་གི་མི་འདུག་ད་གང་ལྟར་མི་གཅིག་ཕ་གི་ཕན་གནོད་རུ་འདྲེན་ནས་ཅིག་བྱེད་ཐུབ་མཁན་དེ་ཤེས་ཡོན་དེ་འདྲ་ཅིག་གི་ནང་ལོགས་ནས་ཡར་འཚར་ལོངས་བྱས་པ་ཡིན་དུས་ཙང་ནས་ཅིག་བདེ་སྐྱིད་ཟེར་ཡག་དེ་ཕྱི་ལོགས་ནས་འཚོལ་ཡག་མ་གཏོགས་ནང་ལོགས་ནས་བདེ་སྐྱིད་སྒྲུབ་ཤེས་མི་འདུག་ག་ས་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོ་ད་ད་ཡོད་དུ་ཡོད་བཞིན་པའི་ཤེས་ཡོན་གྱི་འགྲོ་སྟངས་འདི་གིས་མ་འདང་བ་ཡིན་དུས་ཙང་ནས་ད་ཅིག་སེམས་ཁམས་རིག་པ་གཞི་ལ་བཞག་པའི་ཐོག་ལ་གཞི་ནས་ཅིག་སེམས་ཀྱི་ད་ཞི་བདེ་ག་འདྲས་སྒྲུབ་དགོས་འདུག་ག་ཆོས་སྐད་ཆ་ཁྱོན་མེད་པ་བྱས། སྐྱེ་བ་ཕྱི་མ་དང་ཅིག་ལྷ་ཡུལ་དང་ཅིག་དག་ཞིང་ཟེར་རོ། དམྱལ་ཁམས་ཟེར་གྱི་ཁྱོན་མེད་པ་བྱས། ཁོ་རང་དངོས་སུ་རང་ཁ་ཡོད་ལག་ཡོད་ད་ལྟ་རང་བའི་ལུས་སེམས་གཉིས་ཏེ། ལ་ལུས་བདེ་བ་སེམས་སྐྱིད་པ་དེ་འདྲའི་ཅིག་ད་ཡོང་ཡག་གི་དམིགས་ཡུལ་བཞག་ནས་གང་ལྟར་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་དེ་ཤེས་ཡོན་ནང་སླེབས་དགོས་ཡག་ཅིག་གལ་ཆེན་པོ་རེད་ཤག་ཏང་དང་འདས་པའི་ལོ་ཧ་ལམ་བཅུ་གྲངས་ཕྱིན་པ་རེད། དེ་ཚོའི་སྐོར་ལ་ང་ཚོས་ད་བསམ་བློ་དང་ཉམས་ཞིབ་རུ་བྱས་ནས་ད་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་འདི་ཁག་ཡུ་ནི་ཝར་སི་ཊི་འདི་ཅིག་གིས་ག་ད་དེའི་ཐོག་ལ་ཡ་ཁོང་ཚོ་ཉམས་ཞིབ་རུ་བྱས་ནས་ཡོད་རེད། རྒྱ་གར་ནང་ལ་ཚོགས་པ་དེ་འདྲ་ད་དེ་འདྲ་གི་ཐོག་ནས་ཅིག་ཉམས་ཞིབ་བྱས་ནས་ད་ལོ་རྗེས་མ་ང་ཚོ་འདི་ཕལ་ཆེར་ཟིན་བྲིས་རུ་དང་པོ་འདི་གཏན་འབེབས་བྱེད་ཐུབ་ཀྱི་རེད། ད་བ་དེ་འདྲ་ཡིན་དུས་ང་ཚོ་འདི་ད་ཅིག་མིའི་ཤེས་ཡོན་གྱི་ཐོག་ནས་མིའི་བྱམས་བརྩེ་སྤེལ་ཡག་ཅིག་ བྱམས་བརྩེ་སྤེལ་ཟེར་མཁན་མ་རེད། ད་བྱམས་བརྩེ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་དེ་ངོ་འཕྲོད་པ་བྱུང་ན། དེ་སུ་ཡིན་ནའི་ཨ་ནི་སེམས་སྐྱིད་པ་ཞིག་དང་ལུས་བདེ་བ་ཞིག་སུ་ཡིན་ནའི་འདོད་ཀྱི་ཡོད་མ་རེད་ད། འོ་ད་དེ་སེམས་སྐྱིད་པ་དང་ལུས་བདེ་བ་དེ་སོ་སོའི་བསམ་བློ་གཏོང་སྟངས་ཅིག་གི་ཐོག་ནས་ཡོང་ཡ་དེ་ཡག་པོ་ཅིག་ངོ་འཕྲོད་བྱུང་ན་དེ་སུ་ཡིན་ནའི་དབུལ་ཕྱུག་གི་ཁྱད་ཡོད་མ་རེད། གོ་སའི་སྐད་ཆ་གང་ཡོད་མ་རེད། ད་ལྟ་དཔལ་འབྱོར་གྱི་ཡག་ཉེས་སྐད་ཆ་གང་ཡོད་མ་རེད། མི་སུ་དང་སུ་ཡིན་ནའི་མ་ལས་ཆད་པའི་བུ་གཅིག་ཡིན་ཕྱིན་ཆད་ལ་དེའི་དེ་གི་རང་བཞིན་ལྷན་སྐྱེས་ཀྱི་ཁོ་ཆ་རྐྱེན་དེ་ཆ་ཚང་ཡོད་རེད་པ། ད་ཆུང་ཆུང་སྒང་ལ་སྤུ་གུ་ཚོ་ཅིག་དངོས་གནས་ཅིག་གཅིག་གཅིག་སྤུ་གུ་མཉམ་དུ་ལ་གཅིག་གཅིག་བརྩེ་བ་བྱེད་ཡ་ད་དེ་ཡག་པོ་ཞེ་པོ་ཞིག་འདུག་ག། ད་ག་ལེ་ལ་ཡ་སློབ་གྲྭ་ཕྱིན་ཨེ་ནི་ཅིག་མི་རིགས་འདྲ་མི་འདྲ་ཨེ་ནི་ཆོས་དད་འདྲ་མི་འདྲ་དེ་འདྲ་ཨེ་ནི་ཅིག་སླེབས་ཡོང་དུས་ཨེ་ནི་རིམ་པ་གཉིས་པར་དུ་སྒང་ལ་ཨེ་ནི་མི་འདྲ་བའི་ཁྱད་པར་ཡོད་པ་དེ་དེ་དོ་སྣང་རུ་ཞེ་པོ་ཞིག་བྱས། གཞི་རྩའི་ལྷན་སྐྱེས་ཀྱི་མི་གཅིག་གྱུར་གྱི་འདུ་ཤེས་དེ་ཨེ་ནི་ཤུགས་ཆུང་རུ་ཕྱིན། ད་དེ་རྙོག་དྲ་མང་པོ་བྱུང་བ་ད་དེ་ཚོ་སྟེར་བ་ས་ད་དེ། ང་རང་ཚོ་མི་ཞིག་ཡིན་ཕྱིན་ཆད་ལ་ད་མི་སྤྱི་དེ་བདེ་སྐྱིད་ལྡན་པ་ཅིག་ད་ཡོང་ཡ་དེ་ང་ཚོ་ཚང་མའི་ལས་འགན་རེད། ས་དེ་འདྲ་ཡིན་དུས་འདིར་བསྡད་ཡོད་པའི་ཆོས་གྲོགས་ཁྱེད་རང་ཚོ་ཚང་མ་ལོག་གི་རིམ་པ་དང་པོ་དེ་འདི་ཅིག་དགོངས་པ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན།